རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་བརྙན་ཐུང་འདི་ནང་གུས་མོ་ངས་ང་རང་ཤ་སྤངས་ནས་ད་ལྟ་ལོ་17་བྱས། ད་ལོ་ཡིན་པས་ན་ལོ་18་བྱས་འདུག་འདིའི་ནང་གི་མི་ཚེ་གི་ཉམས་མྱོང་དང་ཨ་ནི་ང་རང་སྒེར་གྱི་བསམ་ཚུལ་དེ་ངས་རྣམ་པ་ཚོ་ལ་ཁྱུག་ཙམ་ཅིག་བཤད་དགོས་བསམ་སོང་། དེ་མ་བཤད་སྔོན་ལ་ཁ་སང་ངའི་སྐྱེས་སྐར་གྱི་ཉིན་མོ་འདི་ལ་འཚམས་འདྲི་གནང་མཁན་གྱི་ནི་ཕེ་སི་བུག་དང་དེ་ནང་བཞིན་ཨིན་སི་ཊ་གྷ་རམ། ཡུ་ཊུབ་ལ་སོགས་པ་སྤྱི་ཚོགས་དྲ་ལམ་བརྒྱུད་ཀྱི་གྲོགས་པོ་གྲོགས་མོ་ཚང་མས། གྲོགས་པོ་གྲོགས་མོ་མང་པོ་ཅིག་གིས་ནི་ང་རང་གི་སྐྱེས་སྐར་འདི་ལ་འཚམས་འདྲི་གནང་པ་ངས་སེམས་གཏིང་ནས་ཐུགས་རྗེ་གནང་ཞུ་ཡས་ཡིན། དེ་ནང་བཞིན་རྣམ་པ་ཚོས་ད་ལྟ་བར་དུ་གུས་མོ་ངའི་བརྙན་ཐུང་ལ་རྒྱབ་སྐྱོར་གནང་ཡ་དང་དགའ་པོ་གནང་ཡ་ལ་དེ་བས་ཀྱང་ཐུགས་རྗེ་གནང་མང་པོ་ཞུ་ཡས་ཡིན། རྣམ་པ་ཚོས་བརྒྱུད་སྐུར་མང་ཙམ་གནང་རོགས་གནང་། ཐུགས་རྗེ་ཆེ། ཨ་ནི་ད་ང་རང་ད་ཤ་སྤངས་ནས་ད་ལོ་17་ཙམ་འགྲོ་གི་འདུག་ཨ། 17་ཙམ་འགྲོ་ཡས་ཀྱི་མི་ཚེ་གི་ཉམས་མྱོང་འདི་ད་དུམ་བུ་གཉིས་འདུག་ར། དུམ་བུ་དང་པོ་དེ་ག་རེ་འདུག་ལབ་ཡིན་ན། ད་ང་རང་བོད་ནང་ཡོད་དུས་ཀྱི་མི་ཚེ་ཅིག་བྱས། དེ་ནས་དུམ་བུ་གཉིས་པ་དེ་ནི་ང་རང་ད་རྒྱ་གར་སླེབས་ཚར་བའི་མི་ཚེ་ཅིག་ཡོད་ར། འོ་འདི་རེད་ཤག་ད་དང་པོ་དེ་ག་རེ་བཤད་ག་ལབ་ཡིན་ན། ང་རང་བོད་ནང་ཡོད་དུས་ཀྱི་མི་ཚེ་ཅིག་ཡོད་ར། འོ་འདི་ཁྱུག་ཙམ་ཅིག་མར་བཤད་དགོས་བསམ་སོང་། ད་སྤྱིར་བཏང་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ང་རང་སྐྱེས་ས་དེ་ཡིན་པ་ན་ལྷ་ས་རེད་པ། ནང་དང་ཚང་མ་ལྷ་ས་ལ་ཡོད་དུས་ཙམ་པས། ཨ་ནི་ང་རང་ལྷ་ས་ལ་ཡོད་པའི་མི་ཚེ་ནང་ག་འདྲ་འདུག་ལབ་ཡིན་ན། ད་ང་ཚོ་ཁ་ལག་ཅིག་ཡོད་རེད་པ། ཁ་ལག་དེ་ནི་ཤ་དང་བྲལ་ཐབས་མེད་པའི་འཚོ་བ་ཅིག་རེད་ཤག་ད་ག་དུས་ཡིན་པ་ཡིན་ནའི་རེད། ཞོགས་ཀའི་ཁ་ལག་ཡིན་པ་ཡིན་ན་ཨ་ནི་རྩམ་པ་ཟ་གི་རེད་པ། རྩམ་པ་སྐྱོ་མ་བཏང་ནའི་འདྲ། ཨ་ནི་རྩམ་པ་སྤགས་ཟས་ནའི་འདྲ། ཨ་ནི་དེ་ནང་བཞིན་མཚམས་མཚམས་བག་ལེབ་ཟ་གི་རེད་པ། ཨ་མདོ་བག་ལེབ་མཐུག་པོ་ཅིག་ཡོད་པ། འོ་བྱས། ཨ་ནི་བག་ལེབ་སྲབ་པོ་སྒོར་སྒོར་ཅིག་ཡོད་པ། དེ་ད་ལྟ་རྡ་རམ་ས་ལ་དེ་བ་བཙོང་གི་འདུག་ཨ། འདྲས་ཟ་གི་རེད་པ་མཚམས་མཚམས། དེ་ནས་ཀྲིང་མོ་ར་ཟས་ཨ་འདྲས་བྱེད་ཀྱི་རེད་པ། དེ་ནས་ཡུལ་ཤང་བག་ལེབ་ལབ་ར། སྣུམ་འདྲ་བག་ལེབ་དེ་འདྲས་ཟ་ཨ་འདྲས་བྱེད་ཀྱི་རེད་མཚམས་མཚམས། ཨ་ནི་འོ་འདུག་བྱས། ཉིན་གུང་ཁ་ལག་ཡིན་པ་ན་འབྲས་དང་ཚལ་འདྲ་ཟ་གི་རེད་པ། མང་ཆེ། ཨ་ནི་ཚལ་སྣ་ཁ་གསུམ་བཞི་བཟོ་གི་རེད། ཨ་ནི་ཨ་མ་ལགས་ཁོང་རྣམ་ཚོས་བཟོས་གནང་གི་རེད་པ། ཨ་ནི་འོ་བྱས། དེ་ན་ད་ཚལ་ཚང་མ་ན་ད་ཤ་འདྲ་བོ་རྐྱང་རེད། ཤ་བླུགས་གནང་གི་རེད་པ། དེ་ནས་དགོང་དག་ཁ་ལག་ཡིན་པ་ན་ཐུག་པ། ཨ་ནི་མོག་ཐུག་མཚམས་མཚམས་མོག་ཐུག་མཚམས་མཚམས་མོག་མོག་མཚམས་མཚམས་ད་འཐེན་ཐུག་དང་འདྲ་མི་འདྲ་ཡོད་རེད་པ། དེ་ཚོ་བཟོས་གནང་གི་རེད། དེ་ཚོའི་ནང་ལ་ཤ་མེད་པ་ཅིག་ཡོད་མ་རེད། ཕལ་ཆེར་ད་ངའི་དྲན་པའི་ནང་མི་འདུག་རྟག་པར་ཁ་ལག་ག་རེ་བཟོས་ནའི་ཤ་ཡོད་རེད། ཤ་རྐྱང་རེད། ཟ་ཁང་ཕྱི་ལོགས་ཅིག་ནང་ཕྱིན་པ་ཡིན་ནའི་ལས། ད་བོད་ཐུག་དང་ཟ་ཁང་ནང་ཡིན་པ་ན་བོད་ཐུག་དང་མོག་མོག་དང་འདི་བྱས། རྒྱ་མིའི་ཟ་ཁང་ནང་ཡིན་ན་ཤ་ཡོད་ར། བྱས་ཙང་ཕྱི་ལོགས་ག་པར་ཕྱིན་པ་ཡིན་ནའི་ཤ་རེད། ནང་ཡིན་ནའི་ཤ་རེད། ཨ་ནི་ནས་ཤ་རྡོག་བཙོས་རྒྱབ་ལ་ར། ཤ་བཙོས་ལ་ཕུག་མཉམ་དུ་བཙོས། ཨ་ནི་ཅོག་ཙེ་སྒང་བཞག་བཞག་ར། ཨ་ནི་འདི་བྱེད་ཐུབ། ཨ་ནི་སི་པན་མཉམ་དུ་རྨོག་འདུག་ཟ་ཡ་རེད། དེ་ནས་དགུན་ཁ་ཡིན་པ་ཡིན་ན་ང་ཚོ་ད་ཕྱི་ལོགས་ཡིན་པ་ཡིན་ན་ཞེ་པོ་གྲང་མོ་ཡོད་རེད་པ། ལྷ་ས་དེ་བ་ཡིན་པ་ཡིན་ན། བོད་ལ་ས་མཐོ་པོ་བྱས་གནམ་གཤིས་གྲང་མོ་ཡོད་རེད་པ། འོ་བྱས་ན་གྲང་མོ་ཡོད་རེད། ཨ་ནི་ཕྱི་ལོགས་གཙང་པོ་དང་དེ་ཚོ་ཚང་མ་འཁྱག་པ་རྒྱག་གི་ཡོད་རེད་པ། འོ་དགུན་ཁའི་སྐབས་སུ་ཡོད་རེད་པ། དགུན་ཁའི་དུས་ཚོད་འདི་ལ་ཨ་ནི་འབྲོག་པའི་ས་ནས་ཨ་ནི་ཨ་ཁུ་འབྲོག་པ་ནས་སླེབས་རེད་པ། ཁོང་ཚོས་གཡག་ཤ་ཡོད་རེད་པ། གཡག་ཤ་པག་ཙི་འདྲ་འཁྱེར་སླེབས་འདུག་མོ་ཊའི་ནང་པག་ཙི་པག་ཙི་འཁྱེར་སླེབས་འདུག་ཨ་ནི་ང་ཚོ་བོད་ལྷ་ས་ལ་ཡོད་ཀྱོ་ད་ནང་མི་དེ་ཚོ་ཉོ་གི་རེད་པ། ཨ་ཁུ་འབྲོག་པའི་རྩ་ནས་ཉོས། ཨ་ནི་དེ་གཏུབ། ཆུང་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 གཏུབ་ར། ཆུང་ཆུང་ཆུང་རིང་མོ་འདྲ་གཏུབ། ཨ་ནི་དེ་ནས་ཨ་མ་ལགས་ཁོང་རྣམ་ཚོས་འདི་གནང་གི་འདུག་སི་པན་དང་སི་པན་མ་རེད། ཨེ་མ་དང་ཚྭ་མཉམ་དུ་སྦངས་དེ་དཀྲུག་དཀྲུག་བཏང་། ཨ་ནི་གནམ་ལ་ཐག་པ་ཞིག་བཏགས་ར། ནང་ཐག་པ་ཞིག་བཏགས། ཨ་ནི་འདུག་ང་ཚོ་དུག་ལོག་སྐམ་གི་ཡོད། འོ་ནང་བཞིན་སྐམ་བཞག་ར། དགུན་ཁ་སྐབས་སུ། ཨ་ནི་དགུན་ཁ་སྐམ་ཡའི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ཤ་སྐམ་ཡས་དེ་སོབ་སོབ་བྱས་འདུག་འོ་བྱས་ནས་མི་ཚང་ཁ་ཤས་ཡིན་ན་སི་པན་བླུགས་ལབ་དང་། ང་ཚོའི་ནང་དུ་སི་པན་བླུགས་མ་རེད། དེ་ནས་རྒྱུ་མ་ཟ་ཡ་ཡོད་ར། སེམས་ཅན་གྱི་རྒྱུ་མ་ཡོད་ར། རྒྱུ་མ་ནང་ལ་འབྲས་དང་ཁྲག་དང་དེ་ཚོ་བཅད་ནས་བླུགས་འདི་བྱེད་ར། རྒྱུ་མ་སྐམ་ཡས་དང་འདི་བྱེད་རེད། འོ་འདུག་བྱས། ད་ང་ཚོ་བོད་ནང་ང་བོད་ནང་ཡོད་དུས་ད་ཁ་ལག་ཚང་མ་ལོ་ཤ་ཤ་ཤ་རེད་ཤག་དེ་ནང་བཞིན་ང་རང་ཤ་དགའ་པོ་ཞེ་དྲག་ཡོད། ད་ཨ་མ་ལགས་ཀྱིས་ཤ་སྐམ་བཞག་གནང་ར། ངས་རྐུ་མ་རྒྱབ་བྱེད་ཡོད། ཨ་ནི་བདུན་ཕྲག་གཉིས་གསུམ་རྗེས་ལ་ཤ་སྐམ་གི་ར། སྐམ་དུས་ཙམ་པ་མགྱོགས་པ་བཞུས་རྡོ་བཞུས་བྱས་ནས་གཡུག་མར་ཟ་ལེ་ར། ཨ་ནི་ཕ་གིའི་ནང་བླུགས། ལྟོ་བའི་ནང་བླུགས། རྐུ་མ་རྒྱབ་ཟ་བཞག་ཡོད། ད་ས་ག་ཟླ་བ་ཡིན་པས་ན་རྣམ་པ་ང་ཚོ་བོད་ནང་ཡོད་རྒྱུ་ཚང་མས་ཤ་མཆོད་མ་རེད་ཞུ་ཡ་ཡིན། དེ་ནང་བཞིན་ཁ་ལག་ནང་ཤ་མེད་པ་ཡིན་ན་ཁ་ལག་ཟ་གི་མེད་ལབ་མཁན་འདྲ་ཡོད་པ། མོག་མོག་ཅིག་ཟ་ནས་ལས་ནང་ལོགས་ཤ་ཟས་པགས་པ་གཡུག་མཁན་འོ་འདྲ་ཡིན་པ། བྱས་ཙང་ཤ་ལ་དགའ་པོ་ཞེ་དྲག་ཡོད་ལབ་ནི། ཨ་ནི་ཡིན་ནའི་ལས་ང་ཚོ་བོད་ནང་ཡོད་དུས་ཙམ་པས་འདི་ཟ་གི་མ་རེད། མཚོ་རིགས་ནང་མཚོ་ནང་ལ་ཆུ་ནང་སྐྱེ་མཁན་གྱི་སེམས་ཅན་ཆུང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 ་འདུག་ཉ་དང་། ཨ་ནི་སྡིག་པ་ར་སྡིག་པ་མ་རེད། སྡིག་སྲིན་དང་ད་པྲོན་ལོས་དང་དེ་ཚོ་རིགས་ད་སེམས་ཅན་འདྲ་མི་འདྲ་འདུག་དེ་ཚོ་ཁྱོན་ནས་ཟ་གི་མ་རེད་ལབ་ནི། ཨ་ནི་གནམ་ནས་འཕུར་ཡས་ཀྱི་བྱ་རིགས་ཤིག་འདུག་འོ་འདི་ཁྱོན་ནས་ཟ་གི་མ་རེད། ང་ཚོ་བོད་པ་དེ་ཚོ་ཡིན་པ་ཡིན་ན་འོ་འདྲ་རེད་ཞུ་ཡ་ཡིན། ཨ་ནི་ བོད་ནང་ཡིན་པ་ཡིན་ན་ད་ཁ་ལག་ཕྱི་ལོགས་ཟ་ཁང་ཡིན་པ་ཡིན་ནའི་རེད། ནང་ཁ་ལག་ཡིན་པ་ཡིན་ནའི་ལས་ཤ་མེད་པའི་ཁ་ལག་སུ་ད་ཧ་ལམ་སུ་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་དེ་རིང་ཁ་སང་ཡིན་པ་ཡིན་ན་ད་དཀར་ཟས་ཟ་ཁང་ཅིག་མང་པོ་ཡོད་རེད་གསུང་གི་འདུག་ཨ་མ་ལགས་ཁོ་རང་ཚོ་ཡིན་པ་ཡིན་ན་འདུག་གསུང་གི་འདུག་ཨ་ནི་དེ་ནས་ད་ང་རྒྱ་གར་སླེབས་པའི་སུ་ཇཱ་སློབ་གྲྭ་རེད་བ། སུ་ཇཱ་སློབ་གྲྭ་ལ་འཛིན་གྲྭ་10་བར་དུ་བསྡད། དེ་ནས་འཛིན་གྲྭ་11་12་དགུ་པ་བོ་བོད་ཁྱིམ་ལ་བསྡད་རེད་བ། འདུག་བྱེད་དུས་ཙམ་པ་ཨ་ནི་སུ་ཇཱ་སློབ་གྲྭ་སླེབས་པའི་རྗེས་སུ་ཨ་ནི་འཛིན་གྲྭ་དྲུག་པ་ཡིན་ན་ཅིག་སྐབས་སུ་ཨ་ནི་ཚོགས་པ་ཞིག་སླེབས་སོང་ར། དཀར་ཟས་ཚོགས་པ་ཡིན་ན་ག་རེ། དུད་འགྲོ་རང་དབང་ཚོགས་ཆུང་ཡིན་ན་གང་ཞིག་ད་ཚོགས་པ་ཞིག་འདུག་གང་ལྟར་ངས་དེ་བརྗེད་ཤག་མིང་། འོ་དེ་ཁོ་རང་རྣམ་པ་ཚོས་ལྟད་མོ་ཞིག་སྟོན་གནང་སོང་ར། ལྟད་མོ་དེ་ག་རེ་འདུག་ལབ་ཡིན་ན་སེམས་ཅན་ང་ཚོ་སེམས་ཅན་མ་བསད་གོང་ལ་ཅིག་ཡོད་བ། སྡུག་པོ་ག་ཚོད་བཏང་གི་ཡོད་མེད་དང་སེམས་ཅན་བསད་སྟངས་ཀྱི་ཅིག་ཡོད་རེད་བ། རྐང་པ་དེ་མ་ཡར་བཏགས། མཇིང་པ་ལ་གྲི་བཙུགས། ཁྲག་སྐོར་ཕྱིར་ལ་ཐོན་གྱི་འདུག་འོ་དེ་ནི་ཅིག་འདུག་སྙིང་རྗེ་གི་ཅིག་འདུག་འོ་དེ་ལྟད་མོ་དེ་སྟོན་གནང་དུས་ཙམ་པ་ང་རང་གཟུགས་པོ་སྐོར་འོ་ནས་འོ་ར་ཅིག་བྱས་སོང་། གྲང་ཤུར་ཤུར་ཆགས། སེམས་ད་ཅིག་ན་ཟུག་རེ་ཞིག་བརྒྱབ། དེ་ནས་བྱས་ངས་ཤ་ཟ་ཡ་སྤངས་ཡིན། ད་ནི་ད་ལོ་17་སུ་འགྲོ་འདུག་བྱས་ཙང་དེ་རིང་བརྙན་ཐུང་འདི་ནང་ངས་གལ་སྲིད་སྔོན་མ་ལྟད་མོ་སྟོན་མཁན་གྱི་རྒན་ལགས་དེ་ཚོ་ཡོད་རེད་བ། ཁོ་རང་རྣམ་པ་ཚོས་ནི་སེམས་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཁོ་རང་ཚོའི་ལྟད་མོ་དེ་ངའི་མི་ཚེ་ནང་འགྱུར་བ་ཆེན་པོ་ཅིག་འགྲོ་ཐུབ་སོང་ང་། འོ་བྱས་ནས་ནི་རྣམ་པ་ཚོགས་པ་དེ་ད་སུ་ཡིན་མིན་ནས་ད་ད་ལྟ་ཡོད་ན་མེད་ན་ཧ་མ་སོང་། འོ་འདི་ནི་སེམས་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ངས་སྔོན་མ་ང་བོད་ལ་ཡོད་དུས་ཙམ་པའི་ལྟད་མོ་འདྲ་མཐོང་མྱོང་སྐོར་མེད། སེམས་ཅན་བསད་རྒྱུ་དང་འདྲ་ཤ་མ་ཟ་ལབ་མཁན་འདྲ་ལྟད་མོ་འདྲ་མཐོང་མྱོང་སྐོར་མེད། ང་རྒྱ་གར་སླེབས་ཐེངས་དང་པོ་ཡིན་པ། འོ་འདུག་མཐོང་ལྟད་མོ་དེ་མཐོང་པའི་རྗེས་སུ་ཨ་ནི་ངས་ཤ་ཟ་ཡ་འདུག་རྦད་སྤངས་ཡིན་པ། ད་སྤྱིར་བཏང་སུ་ཇཱ་སློབ་གྲྭ་ང་ཚོ་སློབ་གྲྭ་ཡོད་དུས་ཙམ་པའི་ཤ་ད་རྟག་པར་འདྲ་བོད་ནང་ཡོད་ཡོད་ནང་བཞིན་འདྲ་རག་མ་རེད། ཡིན་ནའི་ལས་སོ་སོ་དངུལ་ཏིས་ཏིས་ཡོད་དུས་ཙམ་པའི་ཟ་ཁང་ནང་ལ་འགྲོ་དུས་ཙམ་པའི་མོག་མོག་ཟ་ཡ་དང་ཏིས་ཏིས་ཡོད་རེད་བ། གོ་སྐབས་དེ་འདྲ། ཨ་ནི་འོ་ངས་རྦད་འདུག་སེམས་ཐག་བཅད་འདུག་སྤངས་ཡིན་ནའི་ལས་ཨ་ནི་ངས་དེ་འདྲའི་རིན་པོ་ཆེ་རྩ་ཆེན་པོ་དང་དེ་འདྲའི་སངས་རྒྱས་སྐུ་མདུན་ལ་འདུག་མནའ་སྐྱེལ་འདྲ་བྱས་མེད་གལ་ཆེ་མེད་རེད་བ། ང་རང་སྒེར་གྱི་རང་གི་སེམས་པ་འགྱུར་བ་རེ་ཞིག་བཏང་། སེམས་ཅན་སྙིང་རེ་རྗེ་འོ་འདུག་བྱས་ནས་ཤ་འདུག་རྦད་སྤངས་པ་ཡིན་ཞུ་ཡ་ཡིན། ཨ་ནི་དེ་བྱས་ནས་ཨ་ནི་ད་ལྟ་བར་དུ་ཤ་སྤངས་པའི་རྗེས་ཀྱི་མི་ཚེ་འདི་ནང་ལ་ཨ་ནི་ད་ལྟ་བར་དུ་ན་ཚ་སྡུག་ཅག་འདྲ་ན་སོང་ངས་ལབ་ཡིན་ན། ད་མི་ཁ་ཤས་ཀྱིས་ལབ་འདུག་ང་ཤ་མ་ཟ་བ་ཡིན་ན་གཟུགས་པོ་སྐྱོ་བོ་ཆགས་རེད། ཨ་ནི་ཁྲག་ཤེད་དམའ་བོ་ཆགས་རེད། ཨ་ནི་ང་ག་རེ་ན་མ་ཡོང་བསམ་སེམས་ཁྲལ་མང་པོ་འདུག་ངས་རྣམ་པ་ཚོ་ལ་ཨ་ནི་ང་རང་ངོས་ནས་བརྒྱ་ཆ་100་ཐམ་པའི་ཐོག་ནས་ཨ་ནི་སྤོབས་པའི་ཐོག་ནས་ལབ་ཡ་ཡོད། ད་ལྟ་བར་དུ་ང་རང་ད་ཆམ་པ་རྒྱག་ཡ་དང་གྲོད་ཁོག་བཤལ་ཡ་དང་ཕོ་བ་ཏིས་ཏིས་ན་ཡ་ད་ང་ཚོ་མི་ཚང་མ་ཡོད་རེད་བ། དེ་འདྲའི་མ་གཞི་དེ་འདྲའི་ན་ཚ་ཤ་སྤངས་ནས་ན་ཚ་ཞེད་སྣང་ཚ་པོ་འདྲ་གལ་ཀུ་ཞིག་ན་མ་སོང་ཞུ་ཡ་ཡིན་ལ། ནི་དེ་ནང་བཞིན་གྱི་ནི་གཟུགས་པོ་མ་བདེ་ཡ་དང་མགོ་ཡུ་འཁོར་ཡ་དང་འདྲ་གལ་ཀུ་ཞིག་མི་འདུག་ཤ་མ་ཟས་པ་ཡིན་ན། ཨ་ནི་ཁ་སང་ངའི་གྲོགས་མོ་གཅིག་གིས་འདྲ་ལབ་འདུག་མོ་རང་ཕྲུ་གུ་གཉིས་སྐྱེས་པའི་རྗེས་སུ་ཨེམ་ཆི་ལགས་ཀྱིས་ནི་ཁྲག་ཤེད་དམའ་པོ་ཆགས་ཤག་ཨ་ནི་ཤ་ཟ་གསུང་གི་འདུག་གཟུགས་པོ་ལ་བཅུད་དགོས་འདུག་གསུང་འདུག་ཨ་འདྲ་གསུང་གི་འདུག་ཨ་ནི་ཟ་དགོས་ཁེལ་གསུང་འདུག་ད་བུ་མོ་དེ་ཚོ་ཡིན་མིན་ན་ཁག་ཡོད་མ་སྙིང་རྗེ། ཕྲུ་གུ་སྐྱེས་འདྲ་བྱེད་དུས་ཙམ་པའི་གཟུགས་པོ་སྐྱོ་བོ་ཆགས་ཡོད་ཟེར་བ། ཨ་ནི་བྱས་ཙང་དེ་ཚོའི་ཁག་ཡོད་མ་རེད། ད་དངོས་གནས་དེ་འདྲ་ཁག་ཡོད་མ་རེད་བསམ་གྱི་འདུག་ར། ཡིན་ནའི་ལས་ད་གལ་སྲིད་ཁྱེད་རང་གིས་ད་ད་ལྟ་ས་ག་ཟླ་བ་དེའི་བར་དུ་ལ་ཁྱེད་རང་གིས་ཤ་དེ་སྤངས་གནང་ཡོད་རེད་པ། ཨ་ནི་ས་ག་ཟླ་བ་ཚར་བ་ཡིན་ནའི་ལས་ཁྱེད་རང་གིས་གང་ཐུབ་ཐུབ་བྱས་ནས་ཤ་དེ་སྤང་རོགས་གནང་ཞུ་ཡ་ཡིན། ཁ་ཤས་ལབ་ཡིན་ན་ད་དེ་རིང་ཁ་སང་ཡིན་པ་ཡིན་ན་ད་སྤྱི་ཚོགས་དེ་ཚན་རིག་དེ་ཡར་རྒྱས་འགྲོ་བསྡད་ཡོད་རེད་པ། བྱས་ཙང་ང་ཚོ་ལ་ཚལ་དང་ཤིང་ཏོག་དང་ཨ་ནི་འདྲ་མི་འདྲ་རག་གི་འདུག་འོ་འདི་བྱས་ནས་ཡིན་གཅིག་མིན་གཅིག་ཤ་ཟ་དགོས་ཡ་ཁྱབ་ཁོག་མ་རེད་བསམ་གྱི་འདུག་ད་སྤྱིར་བཏང་བོད་ནང་ཡིན་པ་ཡིན་ན་སྔོན་མ་དེ་བ་ཡིན་པ་ཡིན་ན་ནི་གནམ་གཤིས་གྲང་མོ་བྱས་འདི་ག་ལ་ནི་ཚན་རིག་མཐུན་རྐྱེན་འདྲ་གལ་ཡག་པོ་ཡོད་མ་རེད་པ། བྱས་ཙང་ནི་ཤ་དེ་མ་ཟས་པ་ཡིན་ན་དངོས་གནས་འཚོ་རེད་པ། ཡང་ང་ཚོ་གཟུགས་པོ་དེ་འཚོ་ཐུབ་ཀྱི་ཡོད་མ་རེད་པ། འོ་བྱས་ནས་ནང་པ་སངས་རྒྱས་པའི་ཆོས་ཐོག་ནས་བཤད་པ་ཡིན་ནའི་ལས་ཤ་ལས་དེ་འདིར་འདུག་ག་ས། ང་ཚོ་སེམས་ཅན་སུ་ཡིན་པ་ཡིན་ནའི་ལས་ང་ཚོའི་ཨ་མ་བྱེད་མྱོང་ཡོད་རེད་འདུག་གསུངས་འདུག་ག་ཡང་སྐྱེ་བ་ཕྱི་མ་ཡིན་ནའི་ག་དུས་ཡིན་ནའི་ལས་སེམས་ཅན་ཚང་མ་ལོ་ཕར་ཚུར་ཨ་མ་བྱེད་མྱོང་ཡོད་རེད་གསུངས་འདུག་ག་བྱས་ཙང་ངས་ད་ལྟ་ཁ་ལག་ནང་ལ་ཡོད་ཀྱོག་ཤ་དེ་གཅིག་བྱས་ན་ངའི་ཨ་མ་ལགས་ཡིན་གྱི་རེད་བ། ཚེ་སྔོན་མ་ང་ཚོ་ད་སྐྱེ་བ་སྔ་ཕྱི་ཁས་ལེན་མཁན་གྱི་མི་རིགས་ཅིག་རེད་བ། བྱས་ཙང་ངའི་ཨ་མ་ལགས་ཡིན་སྲིད་རེད། ངའི་པཱ་ལགས་ཡིན་སྲིད་རེད། བྱས་ཙང་གལ་སྲིད་ཁྱེད་རང་གིས་ཤ་དེ་ཟས་པ་ཡིན་ན་སོ་སོའི་ཨ་མའི་ཤ་ཟ་འོ་རེད་བ། འོ་བྱས་སྡིག་པ་ཞེ་པོ་ཡོད་གསུངས་འདུག་བ། བྱས་ཙང་སྲོག་གཅོད་སྤང་ལབ་དེ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ནང་ནས་ནི་དགེ་བ་ཆེ་ཤོས་དེ་རེད་འདུག་བ། བྱས་ཙང་ཁྱེད་རང་གལ་སྲིད་ཆོས་ཁས་ལེན་གྱི་ཡོད་པ་ཡིན་ན་སྡིག་པ་སྤང་ཡས་ཆེད་དུ་ནི་ཤ་དེ་གང་ཉུང་ཉུང་མཆོད་རོགས་གནང་ཟེར་དེ་ངས་འབོད་སྐུལ་ཡིན། དེ་ནས་ཁྱེད་རང་གལ་སྲིད་ཆོས་ཁས་ལེན་གྱི་མེད་པ་ཡིན་ན་ཨ་ནི་ཚན་རིག་ཐོག་ནས་བཤད་པ་ཡིན་ན་ད་ང་ཚོ་ད་ལྟ་གུ་གལ་ནང་ངས་ཀློག་དུས་ཙམ་པ་འདི་ལབ་ཀྱི་འདུག་ག་གལ་སྲིད་ཁྱེད་རང་ཤ་སྤངས་པ་ཡིན་ན་ད་ཤ་དཀར་སྐྱོང་ལ་དཀར་ཟས་བྱས་པ་ཡིན་ན་ཨ་ནི་ཧར་ཌི་ཟིས་ལབ་ར་སྙིང་གི་ན་ཚ་འདྲ་དེ་ཚོ་ཉུང་འགྲོ་ཡ་དང་། དེ་ནང་བཞིན་ blood pressure, high blood pressure ལབ་འདུག་ཁྲག་ཤེད་མཐོ་པོ་ཆགས་འདུག་མི་ཁ་ཤས་ཤ་སྤངས་པ་ཡིན་ན་ ཏག་ཏག་བསྡད་ཡས་དང་། དེ་ནང་བཞིན་ཌའི་བི་ཊིས་ཊའིབ་2་ཌའི་བི་ཊིས་ལབ་འདུག་གཅིན་སྙི་ནད་པ། གཅིན་སྙི་ནད་པ་དེ་མ་སླེབས་སྔོན་འགོག་བྱེད་ཐུབ་ཡས་ཀྱི། དེ་ནང་བཞིན་ཀེན་སར་ལབ་ར། ག་རེ་ད་བཅོས་ཐབས་མེད་པའི་ན་ཚ་ཞིག་འདུག་སྐྲན་ནད་དེ་ཚོ་མེད་པ་ཆགས་ཡས་སྔོན་འགོག་བྱེད་ཡས་ཀྱི་དེ་འདྲ། ཤ་མེད་བྱས་པ་ཡིན་ན་སོ་སོའི་གཟུགས་པོ་ལ་ཨ་ནི་འཕྲོད་བསྟེན་ཐོག་ནས་བཤད་པ་ཡིན་ནའི་ལས་ཕན་ཡོན་མང་པོ་ཞིག་འདུག་སྔོན་འགོག་བྱེད་ཐུབ་ཡས་ཀྱི་ནུས་པ་ཤུགས་ཆེན་པོ་ཞིག་འདུག་ད་ང་རང་ཡིན་པ་ཡིན་ན་ད་ཤ་མེད་ཡིན་ནའི་ལས་འོ་མ་དང་སྒོ་ང་ཟ་མཁན་གྱི་ཤ་མེད་བྱོས་འོ་འདྲ་ཡིན་བྱོས་ཡིན། བྱས་ཙང་ཨ་ནི་ཁྱེད་རང་གིས་ད་སོ་སོའི་སེམས་ཁྲལ་འདྲ་ཡོད་པ་ཡིན་ན་ཤ་སྤངས་ན་གཟུགས་པོ་ནད་པ་ཆགས་ཡས་དང་འདྲ་སེམས་ཁྲལ་ཁྱོན་ནས་མ་གནང་ཞུ་ཡས་ཡིན། དེ་ནང་བཞིན་གྱི་ས་ག་ཟླ་བ་ཚར་སོང་། ཚར་ནས་ལས་ཨ་ནི་ཁྱེད་རང་ངོས་ནས་ཨ་ནི་གང་ཐུབ་ཐུབ་གང་མང་མང་ཨ་ནི་ཤ་མེད་གནང་རོགས་གནང་ཟེར་དེ་ངའི་འབོད་སྐུལ་ཡིན། ཨ་ནི་རྗེས་མ་གི་ལེ་ཚན་དེ་ནང་ངས་ཤ་མ་ཟས་པ་ཡིན་ན་ང་རང་རྒྱུན་ལྡན་འཚོ་བ་ནང་ག་རེ་ཟ་གི་ཡོད་མེད་དང་། ཨ་ནི་ཤའི་ཚབ་ལ་ག་རེ་ག་རེ་ཟ་གི་ཡོད་མེད་དེ་ཚོ་རྣམ་པ་ཚོ་ལ་ཁྱུག་ཙམ་ཅིག་སྟོན་དགོས་བསམ་སོང་། ཨ་ནི་རྣམ་པ་ཚོ་ལ་རྣམ་པ་ཁ་ཤས་ཅིག་ལ་ཕན་ཐོགས་ཐུབ་པའི་རེ་བ་ཡོད་དོ། ཨ་ནི་དེ་རིང་གི་གླེང་མོལ་གྱི་ལེ་ཚན་དེ་ནང་ལ་སྙིང་གཏམ་གྱི་ལེ་ཚན་དེ་དེ་མཚམས་བཞག་ཡིན། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། རྣམ་པ་ཚོ་ཞུ་བདེ་ཅང་གོ། ཨ་ནི་བཀྲ་ཤིས་བདེ་ལེགས། རྗེས་སུ་མཇལ་ཡོང་། ཞུ་བདེ་ཅང་གོ།